ཨོ་ད་དེ་རིང་འདི་ངའི་ཨ་མ་གི་སྐྱེས་སྐར་བརྩི་ཡ་རེད། ཨ་ནི་ཨ་མ་ལོ་60་ཏག་ཏག་རེད་ར་ད་ལོ། ཨ་ནི་འོ་དེ་གི་ད་ཨ་མ་བཀའ་དྲིན་ཆེན་པོ་ཡིན་འདུག་མ་ལ། ཨ་མའི་གི་བཀའ་དྲིན་རྗེས་དྲན་ཆེད་དུ་ཨ་ནི་ད་ད་ལྟ་ལོ་60་ལ་ད་དེ་རིང་སྐྱེས་སྐར་ཅིག་བརྩི་ཡ་ཡིན། ཨ་ནི་ང་ཚོ་ད་གྲ་སྒྲིག་མགྱོགས་པོ་མགྱོགས་པོ་བྱས་ཡིན་པ། འོ་དེ་གྲ་སྒྲིག་མགྱོགས་པོ་མགྱོགས་པོ་བྱས། ཨ་ནི་ད་ལྟ་ཨ་མ་ཟ་ཁང་ལ་ཡོད་རེད། ཨ་ནི་ཨ་མ་སླེབས་པ་ད་ང་ཚོ་ཀེག་ཀ་ཊིང་བྱེད་ཡ་ཚང་མ་བྱེད་དགོས་བསམ་སོང་། ད་ད་ལྟ་ཨ་མ་སྐྱེས་སྐར་ཡིན་མིན་ཧ་གོ་གི་མ་རེད་ད་ར། ད་ང་ཚོ་དེའི་ནང་ལ་མགྱོགས་པོ་མགྱོགས་པོ་གྲ་སྒྲིག་བྱས། ཨ་ནི་དེ་དེ་ཡ་ཨ་ནི་ཨ་མ་སླེབས་པ་དང་ཨ་ནི་ང་ཚོ་ད་ཀེག་ཀཊ་བྱས་ཚང་མ་བྱས་ཡིན། ད་ད་ལྟ་དེ་འབྲས་སིལ་ཚང་མ་བླུགས་ཚར་ཡིན། ཨ་ནི་ཇ་བེ་ཇ་བཀང་ཚར་ཡིན། ད་ད་ལྟ་སྒུག་བསྡད་ཡོད། ཨ་ནི་ཨ་མ་ད་དགའ་མདོག་ཁ་པོ་རེད། ཨ་མ་གི་མི་ཚེ་ནང་ལ་ཐེངས་མ་དང་པོ་སྐྱེས་སྐར་དེ་ཆགས་བསྡད་ཡོད་རེད། ཡ་ཡ། ཨ་ནི་ཚང་མ་སྟོན་གྱི་སྟོན་གྱི་བྱེད་དགོས། ད་ད་རིང་ག་རེ་ག་རེ་བྱེད་ཀྱི་འདུག་ལགས་སོ། མིག་དམར་པོ་རྙོག་དྲ་ཞིག་ ཨོ་ད་ཧེ་པི་བར་ཐི་ཌེ་གོ། ཧེ་པི་བར་ཐི་ཌེ་དང་པོ་དེ་ཆོག་ལ་ཟའོ་རེད། ད་ཅི་མི་ཤོག་དེ་ཤོག་ཨ་ག་ཤོག་ཁྱོད་རེད་ད་དེ་ད་གི་དེ་བྱས་རེད། ཁོ་རང་རང་ལོ་ཆུང་བ་ཡིན་ས་ཟེར་འོ་ཡོད་རེད། ཇི་ནི་ག་ལུ་ཤུ་ག་རེད། ལེཊ་དེ་མ་བསྡུ་ན་ཏག་ཏག་རེད་ཟེར། ཡ་མ་ལོ་60་འཁོར་བའི་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ལོ་ཚེ་རིང་ཡ་མ་ཚེ་རིང་ལོ་100་ནད་མེད། ཨ་ནི་ལོ་60་ལས་བ་ཨ་མ་ཨ་ནི་དགའ་བསུ་ཡོད་ཅེས། ལ་ར། ད་ཨ་མ་ཁྱོད་རང་མི་ཚེ་ནང་ལ་སྐྱེས་སྐར་ཐེངས་མ་དང་པོ་ཆགས་ཡོད་རེད། ཡ་ཡ། ད་ཐེངས་མ་དང་པོ་ཆགས་ཡོད་རེད། སོ་སོ་བསོད་བདེ་ཆེན་པོ་རེད། ད་ལོ་60་ལ་སླེབས་ཡོད་རེད། ད་དང་དེང་སང་གི་དུས་ཚོད་ལ་ལོ་60་ཟེར་ན་ཧ་ལས་པའི་ལོ་ཆེན་པོ་རེད་རོ་ཡ། དེ་ཡིན་དུས་མ་ལ་ད་ཨ་མ་ཁ་རེ་ཨ་མ་ཁྱོད་རང་གིས་དཔེ་དཀའ་ལས་བརྒྱབ་བྱས་ནས་སྤུ་གུ་སྟོབས་ན་འདི་ར་ཨ་མ་ཁྱོད་རང་གཅིག་པོ་གིས་དཀའ་ལས་བརྒྱབ་ནས་འདི་བྱེད་ཤོད་རེད། ད་ལྟ་བ་ལ་ཡིན་ང་ཚང་མ་ཧྲ་ལ་ཤོད་རེད། ཁྲག་ཁྲག་བཟོས་ཤོད་རེད་ཚང་མ། ད་ད་རིང་ཨ་མ་ལ་སྙིང་རྗེ། ཨ་མ་གི་བཀའ་དྲིན་ཆེན་པོ་ཡིན་དུས་མ་ལ་བཀའ་དྲིན་གྱི་ད་རྗེས་དྲན་ཟེར་ན་བཀའ་དྲིན་མཚོན་བྱེད་ལ། ང་ཚོ་གི་སྐྱེས་སྐར་ཆུང་ཆུང་ཞིག་གྲ་སྒྲིག་བྱེད་ཞུ་རེད། དེ་འདི་ལ་ཨ་མ་ཚོར་བ་ག་འདྲ་འདྲ་བོ་ཞིག་བྱུང་། ཨ་ནི་ཨ་མ་ཅིག་བཤད་དང་། དཔེ་སྐྱིད་པོ་བྱུང་། དཔེ་སེམས་པ་དགའ་བོ་བྱུང་། བཀའ་དྲིན་ཆེ། བཀའ་དྲིན་ཆེ། དཔེ་སེམས་པ་དགའ་བོ་བྱུང་། ལྟད་མོ་ང་ཚོ་མ་ལ་བསླབ་བྱ་དང་ཨ་མ་དེ་ལ་ཅིག་ཡོད་ར། སེམས་གཏིང་གི་སྐད་ཆ་ཅིག་བཤད་ར། ཨ་མ། སེམས་གཏིང་གི་སྐད་ཆ། ན་ཚ་མི་ཡོང་ཤོག་ཤི་གོ་ལོག་མ་ཡོང་ཤོག་དེ་འོ་དེ་མེད་དེ་ཨ་མ་ཅང་ཟེར་བ་མེད། ཅི་རེད། ཤི་གོ་ལོག་ཟེར་ན། ཤི་གོ་ལོག་ཟེར་ན་ལོག་པ་གོ་ཡིན་ཤི་རོ་དེ། ཨ་ཡ་མེད་དྲན་གི་ཟ་བ་ཤི། ཨ་མ་ཨ་མ་ཨ་མ་སར་པ་རའི་ཛི་འདྲ་བོ་རེད་འདུག་ཨ་མ་ཉིད་ལ་ཅིག་བསམ། ཨ་མ་གིས་ང་ཚོ་ལ་མེ་སེ་ཇི་འདྲ་བོ་ཅིག་ཡོད་ལ། ཨ་མ་གི་མེ་སེ་ཇི་བསླབ་བྱ་འགྲོ། བསླབ་བྱ་ཨ་མ་སྐྱབས་ཤེས། ནི་སྤུན་ཀྱག་ཁོ་ནང་ལོགས་ལ། ད་ག་འདྲ་ཨ་འདི་སྤུན་ཀྱག་ཁོ་ནང་ལོགས། མེ་སེ་ཇི་དེ་ཨིན་བོག་སི་དེ་གན་གི་མི་ཀའོ་ཅིག་དེ་ཟོས་ཟེར་མ་ད་ཅི་ན་ཨ་ཏོག་འདུག་དེ་བ་ག་ར། ཙམ་ཅི་ན་དེ། ད་ཅི་ཁྱེད་རང་སྤུན་ཀྱག་ཁོ་རང་དཔེ་མི་སྲིད་འཆམ་པོ་དེ་རོགས་ཅི་ངས་ཟེར་གོ། སྐལ་བཟང་གི་ཅིག་ཟེར་གི་བར་དུ་ས་དཔེ་མི་སྲིད་འཆམ་པོ་ཁྱེད་རང་ཡོན་པ་ཁོ་རང་འཆམ་པོ་ཡག་པོ་དེ་རོགས་ཅི། སེམས་པ་དགའ་ཤོས་འོ་དེ་རེད་དྲ། ད་ལྟ་བར་དུ་དཔེ་མི་སྲིད་འཆམ་པོ་དང་ཡག་པོ། ད་དུང་དཔེ་ཁྱེད་སྤུན་ཀྱག་ཁོ་རང་འཆམ་པོ་དང་ཡག་པོ་ཕྱིན་དེ་རོགས་ཅི། བཀའ་དྲིན་ཆེ། དེ་ཡིན་ཨ་མ་ཅང་ཟེར་བ་མེད་ཨ་མ་ཉིད། ཚིག་གསུམ་ནས་ཚིག་གཅིག་མ་ཁྱེར་མ་སོང་། ད་འགྲིག་ད་འགྲིག་ད་མ་བྱུང་ད། མ་བྱུང་འདྲ་བོ་བྱས་ན་ད་ཨ་མ་ལ་སྤུན་ཀྱག་གཅིག་མ་ཞིག་མེད་དེ། ད་ཁྱེད་རང་གཉིས་ཀ་སྙིང་རྗེ་ཕ་མ་གཅིག་གི་བུ་ཕྲུག་རེད། ཁྱེད་རང་གཉིས་ཀ་གཅིག་པོ་མ་ཞིག་པཱ་ལགས་ཨ་མ་གཅིག་བྱེད་བ་མེད་དེ། དེ་དེ་འདྲ་ཨ་ཅག་གི་སྐྱེས་སྐར་ལ་དེ་མ་བྱུང་སེམས་ན་ཚོར་བ་ག་འདྲས་འདྲ་བོ་ཅིག་བྱུང་། དེ་མ་བྱུང་གི་ཅིག་ཚོར་སྣང་ཅིག་ཤོད་དང་། ཚོར་སྣང་དཔེ་ཡག་པོ་བྱུང་། ཁ་ཅིག་ན་ད་མིང་སྲིང་པུ་ར་འཛོམས། ཨ་ནི་ཨེ་འདྲས་འགྲོ་ལོ་60་ནས་ཨ་ཅག་སྐྱེས་སྐར་འགྲོ་བཏང་ཡ་རག་ར། ཨ་ནི་སེམས་པ་དགའ་བོ་སྐྱིད་པོ་བྱུང་། ཨ་ནི་ད་ནི་ཕེ་ལ་མི་ཚེ་ནང་ལ་ཁྱེད་རང་མིང་སྲིང་ཚང་མ་འཆམ་པོ་དང་སྐྱིད་པོ་དགའ་བོ་ག་དུས་ན་ངེད་རང་སྤུན་གཉིས་ཀྱི་སྤུ་གུ་ད་13་14་ཡོད་ར། ཨ་ནི་འོ་འདི་དེ་འཆམ་འཆམ་རུག་རུག་ད་ག་དུས་ཡིན་ན་ཁྱེད་རང་གཅིག་དང་གཅིག་ལ་སྐྱོར་ནས་འཆམ་པོ་བྱས་ནས་བསྡད་རོགས་བྱེད། དེ་ད་རང་ཡིན། ཨ་ནི་ད་ལོ་60་ལོན་ནས་སྐྱེས་སྐར་བཏང་ཡ་དཔེ་མི་སྲིད་སེམས་པ་སྐྱིད་པོ་ཚོར་གི་འདུག་ཡ་ཡ་ཐུགས་རྗེ་གནང་། ད་ད་དུང་70་ལ་བཏང་ཡག་གི་སྨོན་ལམ་ཡོད། 80་ལ་བཏང་ཡག་གི་སྨོན་ལམ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། མ་བྱུང་ཐུགས་རྗེ་གནང་། ད་མ་བྱུང་ཁོ་རང་བཟོ་བའི་ལོ་60་སླེབས་པ་ལ་ཉེ་བོ་འདྲ་བོ་ཅིག་རེད། ད་དུང་ཡིན་ད་ལོ་ཨེ་འདྲས་པད་ཉེ་བོ་ཨེ་འདྲས་ད་མེད་རེད། ལོ་ཁ་ཤས་ཡོད་རེད། དེ་མ་བྱུང་བའི་ད་ན་ཚ་མ་ཡོང་ནས་ནི་ལོ་60་སྐྱེས་སྐར་ 70་སྐྱེས་སྐར་ 80་སྐྱེས་སྐར་མུ་མཐུད་ནས་བཏང་ཡ་གི་ནི་སྨོན་ལམ་ཡོད། ད་ག་ནང་བཞིན་ད་ཨ་མ་དང་མ་བྱུང་གཉིས་ཀ་ནི་ནད་མ་ཡོང་ན་ཚ་མ་ཡོང་ཚེ་རིང་པོ་བདེ་བ་ཤོག་ཟེར་ནས་ང་ཚོ་སྤུན་ཀྱག་ཚང་མ་གིས་ནི་ད་ད་རིང་གི་ཨ་མ་གི་སྐྱེས་སྐར་ལ་སྟབས་བསྟུན་བྱས་ནས་ནི་གོ་སྐབས་འདི་ལེན་བྱས་ནས་ནི་གཉིས་ཀ་ཚེ་རིང་པོ་བདེ་བ་ཤོག་ནི་ན་ཚ་མ་ཡོང་ཤོག་ནི་ཁྱེད་གཉིས་ཀར་མི་ཚེ་སྐྱིད་པོ་ཡོང་བ་ཤོག་ག་ཅི་ཟེར་ན་ཁྱེད་རང་གཉིས་ཀ་དཀའ་ལས་དང་སྡུག་རུས་རྒྱབ་བྱས་ནས་ད་ལྟ་བར་དུ་ལ་ནི་ཨ་མ་ཁྱེད་རང་གཉིས་ཀར་གྱི་བར་ལ་སྤུ་གུ་14་15་ཅིག་ཧྲ་ཐག་ཐག་ཕ་མ་གཉིས་ཡོད་སྐྱོ་དེ་ལས་ལྷག་པར་ཅིག་ཁྱེད་གཉིས་ཀར་གྱི་འདི་བྱས་ཤོད་རེད། ཁྲག་ཁྲག་བཟོས་ཤོད་རེད། ཨ་ནི་འོ་འདི་བྱས་ནས་ད། སྤུན་ཀྱག་ཚང་མ་གི་ཚབ་ཞུས་ནས་སྙིང་ཁོང་རུས་པའི་གཏིང་ནས་ནི་ཁྱེད་རང་གཉིས་ཀ་ལ་ཐུགས་རྗེ་གནང་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། གཉིས་ཀ་ཚེ་རིང་ལོ་བརྒྱ། དགའ་བོ་སྐྱིད་པོ་ཡོང་བ་ཤོག་མིང་སྲིང་ཚང་མ་ཁྲ་རོགས་འཛོམས་ནས་ལས་དེ་དགའ་དགའ་སྐྱིད་སྐྱིད་ཡོང་བ་ཤོག་ཚེ་རིང་། ལགས་སོ་ཐུགས་རྗེ་གནང་ཨོ། ཨ་ནི་ཨ་ཞང་དོན་གྲུབ། ཨ་ནི་ཨ་ཞང་དོན་གྲུབ་ད་ངེད་ཀྱི་སྤུན་ཀྱག་བུ་ཆེ་ཤོས་མིང་པོ་ཆེ་ཤོས་རེད། ཨ་ནི་ད་ད་རིང་ཨ་མའི་སྐྱེས་སྐར་ལ་ཨ་ནི་ཁྱེད་རང་གི་ཚོར་བ་ག་འདྲས་ཤིག་འདུག་ཨ་ནི་དེ་ཅིག་ཞུ་རོགས་ཞུ་ཡ་ཡིན། སེམས་པ་དཔེ་སྐྱིད་པོ་འདུག་དེ་རིང་ཉི་མ་དེ། སྤྱིར་བཏང་བྱས་ན་དངོས་གནས་བྱས་ན་ད་ཁ་སང་སྐྱེས་སྐར་ཉིན་མོ་དེ་སྔོན་ལ་བཏང་ཡ་གི་རྩིས་རྒྱག་རེད། རེད་རེད་རེད་རེད། ཐབས་དང་དུས་ཚོད་བསྟུན་བྱས་ཨ་ནི་ད་དེ་རིང་དེ་གི་བཏང་བ་ཡ་བཏང་ཡ་ཁེལ་རེད། ཨ་ནི་དཔེ་གི་སེམས་པ་སྐྱིད་པོ་བྱུང་། ཨ་ནི་ཨ་འདི་ལོ་100་གནས་ཐུབ་པའི་གི་རེ་བ་རང་ཡོད། ཨ་ནི་ཚེ་རིང་ལོ་100། ཨ་ནི་སེམས་པ་སྐྱིད་པོ་ཡོང་རེད། ད་མི་འདི་ན་ཚ་མ་ཡོང་ན་ད་འགྲོ་འདི་བྱུང་ན་འགྲིག་ས་རེད། མི་ད་ག་རང་ཡིན། ཨ་ནི་ཨ་མ་འོ་འདི་ལོ་100 200 300 500་བསྡད་པ་ཤོག་དེ་རེད་ལབ་མི་རྒྱུ། ཐུགས་རྗེ་ཆེ། ཨ་ནི་ད་དེ་གཉིས་པ་དྲི་བ་གཉིས་པ་དེ་ང་ཨ་ཞང་ཡང་པེ་ལ་སྐད་ཆ་ཅིག་དྲི་ཡ་ཡིན། ཨ་ཞང་ཡང་པེ་འདྲ་བོ་ཆ་བཞག་ན་ད་ངའི་མ་ཆུང་གི་ཨ་ནི་བུ་ཆེ་ཤོས། མ་ཆུང་གི་སྤུ་གུ་ལྔ་ཡོད་རེད། སྤུ་གུ་ལྔ་ནང་ནས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་ཨ་མ་མ་བྱན་ཨ་མ་ཆེ་བ་ཨ་ནི་ཨ་མ་གི་སྐྱེས་སྐར་ཉིན་མོ་ཨ་ནི་ཁྱེད་རང་ཚོར་བ་ཅིག་བཤད་རོགས་གནང་ཞུ་ཡ་ཡིན། ད་ཚོར་བ་ག་ལོར། ད་ཨ་མ་བྱན་ལོ་60་ལས་ར་ནི་འོ་དེ་ག་ལོར་ད་ཨ་ར། ཚོར་བ་ད་ཚོར་བ་ཡོད་ཁ་བོ་འདུག་ཟེར་ཡ། ཨ་ནི་ག་ལོར་ད་ངའི་ན་ཚ་མི་དགོས་ཡ། ནི་ད་ལྟ་གཟུགས་པོ་ཐང་པོ་བྱས། ཨ་ནི་ག་རེ་ན་ལས་ཀ་ཡིན་ན་ག་རེ་ན་ཚང་མ་ཡག་པོ་བྱེད་ཐུབ་ར་བ་དང་། ད་སེམས་པ་དགའ་བོ་འདུག་ད་རྫོགས་རྫོགས་ཡ་ཞེ་དྲག་ཤེས་ཤིང་མི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ད་ཨ་ཞང་ཀརྨ་ཆུ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་ད་ང་རང་གི་སྤུན་ཀྱག་བུ། ང་ལ་སྤུན་ཀྱག་བུ་ཕ་མ་གཅིག་ང་པཱ་ལགས་ཨ་མ་གཅིག་བྱས་གཉིས་མ་བྱས་ཡོད་མ་རེད། ཨ་ནི་བུ་ཆུང་ང་དེ་རེད། ཨ་ནི་ད་ཁྱེད་རང་གི་ཨ་མ་གི་དེ་རིང་ལོ་60སྐྱེས་སྐར་ཉིན་མོ་ལ་ཨ་ནི་ཚོར་སྣང་ག་འདྲས་ཤིག་འདུག་ཨ་ནི་དེ་ཅིག་ཞུ་རོགས་གནང་ཞུ་ཡ་ཡིན། རང་སོ་སོའི་ཚོར་བ་ཤེར་བྱེད་རོགས་གནང་ཞུ་ཡ་ཡིན། ཨ་མ་ལགས་ལོ་60འཁོར་བའི་ཉིན་མོ་འདི་ལ་ད་ཧ་ཅང་གི་སྐྱིད་པོ་འདུག་ཡ། གཞན་པ་ད་དེ་གོ་སྐབས་དེ་བཟང་པོ་དཔེ་རེད། ཨ་མ་ལགས་ཁ་ཤས་སྐྱེས་སྐར་བཏང་ཡ་དེ། མི་ཁ་ཤས་ལ་མི་ཚེ་ནང་ལ་གོ་སྐབས་དེ་འདྲ་རག་གི་མ་རེད་མ་རེད། ཨ་ནི་ང་ཚོའི་དེ་ལ་གོ་སྐབས་རག་པ་དེ་ཧ་ཅང་གི་བཟང་པོ་རེད། རེད་རེད། ཨ་ནི་གཞན་པ་ཁ་ལོ་ལ་ན་ཨ་མ་ལགས་ཀྱི་བཀའ་དྲིན་དེ་ནི་ཚང་མས་ཧ་གོ་གོ་བ་རེད། རེད་རེད། ཕ་མའི་བཀའ་དྲིན་ནི་དེ་སུ་ཡིན་ན་བྱེད་ཐུབ་ཀྱི་མ་རེད་མ་རེད། རེད་རེད། ཨ་ནི་ངའི་ཨ་མ་ལགས་རོགས་བྱས་ན་ད་ཁ་ལོ་ཆུང་ཆུང་ནས་སྤུ་ད་ཁ་ལོ་གུས་ད་ཆུང་ཆུང་ནས་གང་ཚང་བཟོ་རྒྱུ་དེ་འདྲ་རེད། སྤུ་གུ་ཨ་མ་ལགས་ཁོ་རང་རང་གིས་བཟོ་རྒྱུ་རེད། རེད་རེད་ད་རེད། ད་པཱ་ལགས་མེད་པ་ད་ད་གཅིག་པ་གཅིག་རྐྱང་རེད་མ་རེད། རེད་རེད་རེད། ཨ་ནི་ཁོ་རང་མོ་རང་རང་གིས་དཀའ་ལས་བརྒྱབ་ནས་བཟོ་རྒྱུ་རེད། ད་འདི་དཀའ་ལས་རྒྱག་དགོས་བྱུང་ན་རེད། མི་ནང་ལ་སློང་རྒྱག་དགོས་བྱུང་ན་རེད། ད་ཀུ་ལི་རྒྱུག་དགོས་བྱུང་ན་རེད། ལེ་བར་ལས་ཀ་བྱུང་བྱུང་ན་རེད། དཀའ་ལས་ཤུགས་རྒྱག་ཡོད་རེད། ད་འོ་འདི་བྱས་ཙང་བཀའ་དྲིན་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་མ་རེད། ད་འདི་ནང་བཞིན་ངའི་ཨ་ཅག་དང་ག་རེ་ནི་སུ་ཡིན་ནའི་ཧ་གོ་གོ་བ་རེད། འོ་འདི་བྱས་ཙང་དཔེ་མི་སྲིད་ཨ་མ་ལགས་ལ་ཐུགས་རྗེ་གནང་ཆེན་པོ་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་སྤོ་བོ་སྟག་ལྷ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་སྤོ་བོ་སྟག་ལྷ་འདྲ་བོ་ཅིག་ཆ་བཞག་ན། ཨ་ནི་སྤོ་བོ་སྟག་ལྷ་ནི་ང་ཚོ་གི་ཨ་ནི་ང་རང་གི་སྤུན་ཀྱག་བུ་མོ་ཆུང་ང་གི་ཨ་ནི་ཁྱོ་གའི་པཱ་ལགས་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་དཔེ་མ་སྲིད་ཀྱི་ད་ཁྱིམ་མཚེས་ཟེར་ན་རེད། ཨ་ནི་ད་སོ་སོ་གི་སྤུན་ཀྱག་བུ་མོ་གི་བསྐོས་པའི་ཕ་ཆགས་བསྡད་དུས། ཨ་ནི་ང་ཚང་མ་གི་ད་པཱ་ལགས་ལབ་ན་མ་འགྲིག་པ་ག་ཡོད་མ་རེད། སེམས་ཅན་ཐམས་ཅད་རང་གི་ཕ་མ་རེད། ཨ་ནི་ད་ད་རིང་སྤོ་བོ་ཁྱེད་རང་དེ་ལ་ནི་ད་སྤོ་བོ་ཁོ་རང་ལོ་80སླེབས་འགྲོ་ཡོད་རེད། ལོ་གཅིག་གཉིས་མ་ཤེས་ལོ་80རེད། ད་སྤོ་བོ་ཁོ་རང་80འཁོར་སྐར་བཏང་ང་ལ་ནི་ད་གྲ་སྒྲིག་རེད། ཨ་ནི་སྤོ་བོ་ཁྱེད་རང་ད་སྤྱིར་བཏང་གི་སྤུ་གུ་ཆུང་ཆུང་གི་སྐྱེས་སྐར་དང་དེ་འདྲའི་མང་པོ་མཐོང་མྱོང་ཡོད་རྒྱུ་རེད། ཡིན་ནའི་ད་མི་རྒན་པའི་གི་སྐྱེས་སྐར་དེ་འདྲའི་ཕལ་ཆེར་ད་སྤོ་བོ་ཐེངས་མ་དང་པོ་རེད་ངས་བསམ་གྱི་འདུག་ར། ཨ་ནི་ད་རིང་ད་ངའི་ཨ་མ་ལོ་60གི་སྐྱེས་སྐར་ལ་ཨ་ནི་སྤོ་བོ་ཚོར་སྣང་ག་འདྲ་འདྲ་བོ་ཞིག་འདུག་ཨ་ནི་ཅིག་བཤད་རོགས་གནང་། ཚོར་སྣང་དཔེ་ཡག་པོ་བྱུང་། ད་གང་ཟེར་ནས་ཡང་ལོ་60ཐེབས་སྐྱེས་སྐར་ད་རྒན་གོག་ད་ད་འདྲ་ཚུགས་པ་ལ་ལོ་78སླེབས་ཟིན། 77སླེབས་ཟིན། ད་ལོ་མི་གི་མི་ཆེན་མོ་སྐྱེས་སྐར་བཏང་ནས་ཚོར་བ་ཞིག་མཐོང་མ་མྱོང་། ད་དཔེ་ཡག་པོ་དེ་སྐྱེས་འདི་ཡག་པོ་བྱུང་། ཕྲུ་གུ་བུ་རྒྱུད་ཚང་མ་རང་གི་བུ་རྒྱུད་ཡིན་བསམ་པ་འདྲ་ཞིག་གི་བསམ་བློ་འདི་ཁོ་ནས་བདེན་པ་ཉན་གྱི་ཙག་ཙུམ་ད་དཔེ་པུ་ར་གང་པོ་ཨ་བ་ཟེར་དུས་ཀ་དཔེ་བརྩི་བ་ཆེན་པོ་ཞིག་ཡོད། ཐུགས་རྗེ་ཆེ་སོ་ཟེར་དེ་ཟེར་བ། ལགས་སོ། ཐུགས་རྗེ་ཆེ་གནང་། ཉི་མ་ལ་ཨ་ནི་ཨ་མ་གི་སྐྱེས་སྐར་ལ་ཨ་ནི་ཚོར་བ་ག་འདྲ་ཞིག་འདུག་ཕ་མ་ཟེར་འདི་གལ་ཆེན་པོ་ཡིན་པ་ཚང་མ་ཧ་གོ་ར། ད་ཨ་མ་ལོ་60སླེབས་ནས་འདི་ག་ད་ལོ་ཆེན་པོ་ཨ་མ་ལོ་ཆེན་པོ་ཆགས་ཚར་ར། ད་དགའ་བོ་དཔེ་དགའ་བོ་འདུག་ར། ད་དུས་ད་གང་མང་མང་གི་ལོ་མང་པོ་བཞུགས་ཡ་ཡོད་རེ་བ་ཡོད། ཡ་ཡ་ཐུགས་རྗེ་གནང་། ཨ་ནི་ད་ད་རིང་འདྲ་བོ་ཞིག་ཆ་བཞག་ན་ར་ཡ། ད་ང་རང་གི་ཨ་མ་ལོ་60འཁོར་བའི་གི་ཨ་ནི་ད་ཉིན་མོ་ཆགས་བསྡད་ཡོད་རེད། ཨ་ནི་སྐྱེས་སྐར་སྲུང་བརྩི་བྱེད་བསྡད་ཡོད་ར། ཨ་ནི་ད་མི་ཚང་མས་ཧ་གོ་དགོས་པ་རེད། ཨ་ནི་ཕ་མ་མེད་སྐྱོ་ཅིག་སུ་གཅིག་མེད་རེད། ཚང་མ་ཨ་ནི་ཕ་མ་ཡོད་པ་ར་བ་ཡ། ད་ང་རང་འདྲ་བོ་ཆ་བཞག་ན་ཨ་ནི་ང་ཕ་ཟེར་ན་རེད། མ་ཟེར་ན་རེད། ཨ་ནི་ངའི་ཨ་མ་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ང་རང་གི་པཱ་ལགས་འདྲ་བོ་ཆ་བཞག་ན། ང་རང་ལོ་7ཡིན་ཟེར་བ་ནས་ནི་པཱ་ལགས་ད་འཇིག་རྟེན་ཕྱི་ལོགས་ལ་འགྲོ་ཕྱིན་མེད་རེད་བ། ཨ་ནི་ང་ཚོ་སྤུན་ཀྱག་དགུ་ཡོད་རེད། སྤུན་ཀྱག་དགུ། ད་སྤུན་ཀྱག་དགུ་གང་ཚང་ཨ་མ་གཅིག་པོ་གི་ཧྲལ་སྐྱོ་རེད་ར། ཨ་མ་གཅིག་པོ་གི་ཨ་མ་ཁོ་རང་གི་དཀའ་ལས་རྒྱབ་ཕྱིན་ནས་ཨ་མ་ཁོ་རང་ཅང་དཔལ་འབྱོར་ཡག་པོ་དང་གཅིག་རྒྱུ་ཕྱུག་པོ་དང་འདྲས་མ་རེད། ཨ་མ་ཁོ་རང་དཔེ་མ་སྲིད་གནས་སྟངས་སྐྱོ་བོ་ཅིག་རེད། ཨ་ནི་ཡིན་དུས་མ་ལ་ཨ་མ་ཁོ་རང་གིས་ད་ཀུ་ལི་རྒྱུག་དགོས་ཡིན་ན་རེད། ག་རེ་བྱེད་དགོས་ན་ཨ་མ་ཁོ་རང་གིས་ད་ཐབས་ཤེས་བྱེད་བྱེད་ནས་ཨ་མ་ཁོ་རང་སྡུག་རུས་བྱེད་བྱེད་ནས་ང་ཚོ་གང་ཚང་ཧྲལ་ཤོས་རེད། ད་ད་ལྟ་ཨ་ནི་ཚང་མ་ཁྲག་ཁྲག་ཆགས་བསྡད་རེད། སྤུ་གུ་གཅིག་རྐང་པ་ཀྱོག་ཀྱོག་ལག་པ་ཀྱོག་ཀྱོག་སྤུ་གུ་གཅིག་ཨ་ནི་མེ་ལ་ཚིག་ཆུ་ལ་འཁོར་ཨེ་འདྲས་ཆགས་ཡོད་མ་རེད། སྤུ་གུ་ཚང་མ་ཁྲག་ཁྲག་ཨ་ནི་ཚང་མ་རྒྱུ་དཔལ་འབྱོར་ཁྲག་ཁྲག་ཡོད། ཨ་ནི་སྤུ་གུ་ཚང་མ་དཔེ་ཡག་པོ་ཡོད་ར། ཨ་ནི་འདི་ཨ་མའི་ཐུགས་རྗེ་བཀའ་དྲིན་ཡིན། ཨ་ནི་ད་རིང་ཨ་མའི་གི་སྐྱེས་སྐར་ཉིན་མོ་ལ་ཨ་ནི་ཨ་མ་ལ་འཚམས་འདྲི་གང་མང་ཞུ་ཡ་དང་ཨ་ནི་ཨ་མའི་བཀའ་དྲིན་ཆེ། ཨ་མའི་བཀའ་དྲིན་ང་ཚོ་ཧ་གོ་གི་ཡོད། ཨ་ནི་འོ་འདི་བྱས་ནས་ང་ཨ་མ་ལ་ཐུགས་རྗེ་ཆེ་གནང་། ད་བར་དུ་ཨ་མ་ཁྱེད་ཀྱི་དཀའ་ལས་བརྒྱབ་པ་ཐུགས་རྗེ་ཆེ་གནང་། ད་དུང་ཡིན་ན་ཨ་མ་ཁྱེད་ལོ་80 90 100ལྷག་པར་བཞུགས་པ་ཤོག་ཟེར་ངས་སྨོན་ལམ་འདེབས་པ་ཡིན། ཨ་ནི་ ད་ད་ལོ་ཆ་བཞག་ན་ཨ་ནི་ལོ་60སྐྱེས་སྐར་རེད། ཨ་ནི་ལོ་70སྐྱེས་སྐར། 80སྐྱེས་སྐར། 90སྐྱེས་སྐར་ཟེར་འདུག་སྲུང་བརྩི་གྲ་རྒྱས་རུ་རྒྱས་རུ་རྒྱས་རུ་ཞུ་ཐུབ་པའི་གི་ཨ་ནི་ང་རང་འབད་བརྩོན་བྱེད་ཀྱི་ཡིན། སྨོན་ལམ་འདེབས་ཀྱི་ཡིན་ར། ཨ་ནི་ཨ་མ་ཁྱེད་སྐུ་ཚེ་རིང་བ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་ཨ་མ་ཁྱེད་གར་འགྲོ་ས་ལ་བཀྲ་ཤིས་ཤོག་གར་སྡོད་ས་ལ་དོན་འགྲུབ་ཤོག་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་རླུང་རྟ་མེ་འབར་འབར། ཨ་ནི་ངའི་ཨ་མ་བསམ་དོན་ཆོས་བཞིན་འགྲུབ་པར་ཤོག་ཟེར་ནས་ཨ་ནི་འདུག་སྨོན་འདུན་བྱས། ཨ་ནི་ད་སྤྱིར་བཏང་ད་ཨ་མ་ཐོག་ལ་ཨ་ནི་ང་དཔེ་མང་པོ་བཤད་ཡོད་ར། ཡིན་ནའི་ད་དུས་ཚོད་དང་བྱས་ནས་ནི་ད་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཨ་མ་ཁྱེད་ནམ་ཡང་བརྗེད་ཐབས་མེད། ཨ་མ་ཁྱེད་རང་ངའི་སྙིང་གི་དཀྱིལ་ལ་ར། ཨ་ནི་ཚེ་འདི་མ་ཟད་ངའི་ཚེ་རབས་ནས་ཚེ་རབས་ཐམས་ཅད་ཨ་མ་ཁྱེད་རང་ངའི་སྙིང་ནང་དུ་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་ང་ཚང་མ་ཁ་ལག་ཟ་དུས་རེད། ཨ་ནི་ད་ད་རིང་ཁ་ལག་ཝེ་ཇི་རེད། ཁ་ལག་ད་ནམ་རྒྱུན་ཡིན་ན་ནི་མི་ཚང་མ་ཤ་ལ་དགའ་བོ་ཡོད་དེ། ང་ཚོ་ཤ་ཤ་སྟག་རེད། ད་ད་རིང་ར་དམིགས་བསལ་གྱི་ཨ་མའི་སྐྱེས་སྐར་ཉིན་མོ་ལ་ཨ་མ་ཚེ་རིང་པོ་དེ་ཡ་ཆེད་དུ་ལ་ནི་ཤ་བེད་སྤྱོད་མ་བཏང་བ་བྱས་ནས་ར་ང་ཚོ་ཝེ་ཇི་རང་གི་ཁ་ལག་བཟོས་ཡོད། ཨ་ནི་ད་ད་རིང་ཁ་ལག་ཝེ་ཇི་རེད། ཨ་ནི་འབྲས་སིལ་དང་ཞོ། ཨ་ནི་དགོང་དག་ཁ་ལག་བི་ཝེ་ཇི་རེད། ཨ་ནི་ཤིང་ཏོག་དང་བྱས་ནས་འདུག་ད་ད་རིང་ཝེ་ཇི་རྐྱང་པ་ཡིན། ཨ་ནི་འདི་ན་མར་སི་བཅད་མེད།